The Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་2པའི་ཚེས་17དང་ཕྱི་ལོ་2024ཕྱི་ཟླ་3པའི་ཚེས་27གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀས་ཨི་ཟི་རལ་ལ་གྷ་ཛའི་ལྷོ་ཕྱོགས་ར་ཧྥ་གྲོང་ཁྱེར་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་འཆར་གཞི་དེ་ཕྱིར་འཐེན་བྱེད་དགོས་པའི་རེ་སྐུལ་བྱེད་བཞིན་པའི་སྐབས་འདི་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གྷ་ཛའི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་དགོས་པའི་གྲོས་ཆོད་ཅིག་གཏན་འབེབས་གནང་བའི་གནས་ཚུལ་དང་། ཡང་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཉེ་ཆར་རྒྱལ་སའི་ནང་ལ་རོལ་དབྱངས་ཚོགས་ཁང་ཞིག་གི་ཐོག་ལ་གཏོར་རྒོལ་དེ་ཁ་ཆེ་རྒྱལ་ཁམས་འཇིགས་སྐུལ་བ་ཚོས་བྱས་ཡོད་པའི་ངོས་འཛིན་དང་འབྲེལ་ཡུཀ་རེན་གྱི་ཐོག་ལ་ཡང་སྐྱོན་འཛུགས་བྱེད་ཀྱི་ཡོད་པའི་སྐོར་དང་། ད་ག་ནང་བཞིན་རྒྱ་གར་དང་རྒྱ་ནག་གིས་བལ་ཡུལ་གྱི་ཐོག་ལ་ཤུགས་རྐྱེན་རྒྱ་སྐྱེད་བྱ་རྒྱུར་འགྲན་བསྡུར་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨི་ཟི་རལ་གྱིས་གྷ་ཛའི་ལྷོ་ཕྱོགས་གྲོང་ཁྱེར་ར་ཧྥའི་ཐོག་ལ་བཙན་འཛུལ་བྱེད་རྒྱུའི་འཆར་གཞི་འདིའི་སྐོར་ལ་ཨ་མི་རི་ཀ་དང་མཉམ་དུ་གྲོས་བསྡུར་བྱེད་རྒྱུར་དམིགས་པའི་སྐུ་ཚབ་ཚོགས་པ་ཞིག་གཏོང་རྒྱུའི་འཆར་གཞི་དེ་ཕྱིར་འཐེན་བྱས་ཡོད་པ་འདིའི་ཐད་ལ་ཨ་མི་རི་ཀས་བློ་ཕམ་ཡོད་ཅེས་གསུངས་པ་དང་། འོན་ཀྱང་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཡོང་ཐབས་སུ་བར་བཞུགས་གྲོས་མོལ་གནང་མཁན་ཚོས་ཉེ་ཆར་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་གྷ་ཛའི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་དགོས་པའི་གྲོས་ཆོད་བཞག་པ་དེ་ཡིས་གྲོས་མོལ་འདི་དག་གི་ཐོག་ལ་ཤུགས་རྐྱེན་མངོན་གསལ་བྱུང་མེད་ཅེས་གསུངས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་བདེ་སྲུང་མགྲིན་ཚབ་པས། ཨི་ཟི་རལ་གྱི་འགོ་ཁྲིད་ཀྱིས་གྷ་ཛའི་ལྷོ་ཕྱོགས་ར་ཧྥ་ས་ཁུལ་གྱི་ནང་ལ་བཙན་འཛུལ་བྱ་རྒྱུའི་འཆར་གཞི་འདིའི་ཐོག་ལ་ཨ་མི་རི་ཀས་བློ་འཚབ་གནང་རྐྱེན་གྱི་སྐོར་ལ་གྲོས་བསྡུར་གནང་རྒྱུར་སྐུ་ཚབ་ཚོགས་པ་ཞིག་གཏོང་རྒྱུའི་འཆར་གཞི་འདི་གློ་བུར་ཕྱིར་འཐེན་བྱས་པའི་ཐོག་ལ་ཨ་མི་རི་ཀས་བློ་ཕམ་བྱུང་ཞེས་གསུངས་ཡོད་པ་རེད། We're kind of perplexed by this. འདིའི་ཐོག་ལ་ང་ཚོ་ཡ་མཚན་དང་བློ་ཕམ་བྱུང་། འོན་ཀྱང་ཨ་མི་རི་ཀའི་བདེ་སྲུང་མགྲིན་ཚབ་པ་ཇོན་ཁེར་པི་ཡིས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་སྐུ་ཚབ་ཚོགས་པ་ཕྱིར་འཐེན་བྱ་རྒྱུའི་རྒྱུ་མཚན་དེ་ནི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་ཆོད་འདི་ལ་ཨ་མི་རི་ཀས་དགག་བྱ་མ་གནང་བའི་རྐྱེན་གྱིས་རེད་ཅེས་ངོས་ལེན་ཀྱང་གནང་ཡོད་པ་རེད། ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་ཟླ་བ་5ལྷག་ཙམ་སོང་བའི་དམག་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ། གྷ་ཛའི་ནང་མེ་འཕེན་མཚམས་འཇོག་གི་གྲོས་ཆོད་སྔ་མ་ཁག་ལ་ཨ་མི་རི་ཀས་དམིགས་བསལ་འགན་དབང་གི་ཐོག་ནས་དགག་བྱ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་ཨི་ཟི་རལ་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་ཡོད་ཅེས་བསྐྱར་བརྗོད་གནང་བ་དང་འབྲེལ། ད་རེས་རྒྱལ་ཚོགས་ཀྱི་གྲོས་ཆོད་འདི་ལ་དགག་བྱ་གནང་མེད་ཀྱང་། ཨ་མི་རི་ཀས་ཨི་ཟི་རལ་གྱི་ཐོག་ལ་སྲིད་བྱུས་འདི་ལ་འགྱུར་བ་ཕྱིན་མེད་ཅེས་གསལ་བཤད་གནང་ཡོད་པ་རེད། དེའི་བར་ན་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཡོང་ཐབས་སུ་བར་བཞུགས་ཀྱི་གྲོས་མོལ་གནང་མཁན་གྲས་ཀ་ཏར་ཡུལ་གྱིས་ད་རེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྷ་ཛའི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་ཡོང་ཐབས་ཀྱི་གྲོས་ཆོད་འདི་ལ་དགའ་བསུ་ཞུས་ཏེ། We welcome such a move because we welcome any international diplomatic initiative. གྲོས་ཆོད་འདི་ཡིས་དམག་འཁྲུག་འདི་མཚམས་འཇོག་བྱ་རྒྱུར་ཤུགས་རྐྱེན་ཆེན་པོ་ཡོང་བའི་རེ་བ་ཡོད་ཅེས་དང་། ད་ལྟ་མེ་འཕེན་མཚམས་འཇོག་གི་གྲོས་མོལ་བྱེད་བཞིན་པ་དེ་དག་གི་ཐོག་ལ་ཤུགས་རྐྱེན་མངོན་གསལ་བྱུང་མེད་ཅེས་གསུངས་ཡོད་པ་རེད། We haven't seen any immediate effect on the talks. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་འདི་ཡིས་གྲོས་མོལ་འདི་དག་གི་ཐོག་ལ་ཤུགས་རྐྱེན་མངོན་གསལ་གང་ཡང་བྱུང་མེད། རྒྱལ་ཚོགས་ཀྱི་གྲོས་ཆོད་འདིའི་སྔོན་ནས་གྲོས་མོལ་དེ་དག་བྱེད་བཞིན་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཚོགས་ཀྱི་འཐུས་མི་གཞན་མང་པོ་ཞིག་གིས། ད་རེས་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་གྷ་ཛ་ལུང་གཤོང་གི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་དགོས་པའི་གྲོས་ཆོད་གཏན་འབེབས་གནང་བ་འདི་ལ་ཚང་མས་ངེས་པར་དུ་ངོས་འཛིན་དང་ལག་ལེན་བསྟར་དགོས་པ་ནན་བརྗོད་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་མགྲིན་ཚབ་པས་བརྗོད་དོན། I've always been told all the resolutions of the Security Council. བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་ཚང་མ་རྒྱལ་སྤྱིའི་ཁྲིམས་ལུགས་ཡིན་ཙང་རྒྱལ་ཚོགས་ཀྱི་ཁྲིམས་ལུགས་འདི་དག་ལ་བརྩི་སྲུང་འགན་འཁྲི་ཡོད་པ་ཞིག་རེད། International law is. འོན་ཀྱང་ཨི་ཟི་རལ་གྱིས་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་དེ་དག་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་གཏོང་དགོས་པའི་ཆ་རྐྱེན་ཡོད་པ་ཞིག་དགོས་པའི་ནན་སྐུལ་བྱེད་བཞིན་པར་བརྟེན། ཨི་ཟི་རལ་གྱི་མི་མང་ཚོས་ད་རེས་རྒྱལ་ཚོགས་ཀྱི་གྲོས་ཆོད་འདི་ལ་ཁོང་ཁྲོ་བྱེད་བཞིན་དུ། རྒྱལ་སྤྱིའི་སྡེ་ཚོགས་ཀྱིས་བསྐྱར་དུ་ཇིའུ་མི་རིགས་རྣམས་བློས་གཏོང་བྱས་པའི་བསམ་ཚུལ་ཀྱང་འཛིན་གྱི་ཡོད་པ་རེད། དེ་ལྟར་ན་ཡང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཡོབ་གྷ་ལན་དང་མཇལ་འཕྲད་ཀྱི་སྐབས་སུ། ཨི་ཟི་རལ་གྱིས་ཧ་མ་སི་ཕམ་ཉེས་གཏོང་རྒྱུའི་དམིགས་ཡུལ་འདི་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་གི་ཡོད་ཀྱང་། པེ་ལི་སི་ཐན་གྱི་ཞི་བའི་མི་སེར་ཉེན་གཡོལ་བྱ་ཡུལ་ར་ཧྥ་གྲོང་ཁྱེར་གྱི་ནང་ལ་ཨི་ཟི་རལ་གྱིས་ས་ཐོག་དྲག་རྒོལ་བྱེད་རྒྱུའི་འཆར་གཞི་འདི་ལ་མོས་མཐུན་གནང་གི་མེད་པ་ནན་བརྗོད་གནང་སྟེ། ཨི་ཟི་རལ་གྱི་བདེ་འཇགས་འགན་སྲུང་བྱ་རྒྱུ་དང་པེ་ལི་སི་ཐན་གྱི་ཞི་བའི་མི་སེར་སྲུང་སྐྱོབ་བྱ་རྒྱུའི་གདམ་ཁའི་ཐབས་ལམ་གཞན་ཞིག་ཡོད་སྲིད་པ་གསལ་སྟོན་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨི་སི་རལ་གྱི་ཇིའུ་ཆོས་ལུགས་ཀྱི་ལྟ་གྲུབ་རྙིང་ཞེན་པ་རྣམས་དམག་མི་ལ་ཞུགས་མི་དགོས་པའི་དམིགས་བསལ་གྱི་ཁྲིམས་དེ་ཟླ་མཇུག་ལ་དུས་ཡུན་རྫོགས་ནས་ཁྲིམས་དེ་ལ་འགྱུར་བ་འགྲོ་སྲིད་པ་རེད། འོན་ཀྱང་ལྟ་གྲུབ་རྙིང་ཞེན་པའི་ཆབ་སྲིད་ཚོགས་པ་འདི་དག་ནི་ད་ལྟའི་ཨི་སི་རལ་གྱི་མཉམ་འབྲེལ་སྲིད་གཞུང་འདིའི་ཆ་ཤས་གལ་ཆེན་ཞིག་ཡིན་པ་དང་། ཁོང་ཚོས་གལ་སྲིད་ཁྲིམས་འདི་ལ་འགྱུར་བ་བཏང་པ་ཡིན་ན་གཞུང་མགོ་རྟིང་སློག་རྒྱུའི་ཉེན་བརྡ་ཡང་བཏང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་ བསོད་ནམས་མིང་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། སྤྱི་ཟླ་10པའི་ཚེས་7ཉིན་མོར་ཨི་ཟི་རལ་ལ་ཧ་མ་སི་ཀྱིས་རྒོལ་རྡུང་བཏང་སྟེ་དམག་ལངས་པ་ནས་བཟུང་དམག་མི་ཕོན་ཆེན་པོ་ཡོད་པའི་ཐོག་ལ་ཨི་ཟི་རལ་གྱི་ཟུར་བཀག་དམག་མི་འབུམ་གསུམ་དམག་སྒར་ལ་སྐྱེལ་བཏང་ཡོད་པ་རེད། ཡང་ཇིའུ་ཆོས་ལུགས་ཀྱི་ལྟ་གྲུབ་མཁྲེགས་འཛིན་པ་Ultra Orthodox ཟེར་བ་ཁོངས་ནས་སྐྱེས་པ་ཁྱོ་ག་གཞོན་པ་བརྒྱ་ཆ་3མ་གཏོགས་དམག་སྒར་ནང་བསྡུས་མེད་པ་རེད། ཆོས་ལུགས་ལྟ་གྲུབ་མཁྲེགས་འཛིན་གྱི་སྤྱི་ཚོགས་ལ་ཧ་ལམ་བརྒྱ་ཆ་100དམིགས་བསལ་གཏོང་རྒྱུའི་རྒྱུ་མཚན་ནི་ཁོང་ཚོས་དམག་ནང་ཞབས་ཞུ་བསྒྲུབ་རྒྱུའི་ཚབ་ལ་ཇིའུ་ཆོས་ལུགས་ཀྱི་གསུང་རབ་ཐོ་ར་སློབ་སྦྱོང་བྱེད་རྒྱུའི་ཆེད་དུ་ཡིན་ཞིང་། ད་ཆ་ཁོང་ཚོ་དམག་ནང་བསྡུ་དགོས་མིན་ནི་དམངས་ཁྲོད་དུ་བགྲོ་གླེང་གི་བརྗོད་གཞི་གཙོ་བོར་གྱུར་འདུག། Public opinion polls clear. མི་མང་གི་བསམ་ཚུལ་ཞིབ་འཇུག་ནང་ལ་ཨི་ཟི་རལ་ལི་མི་མང་གིས་དམག་མི་བསྡུ་རྒྱུའི་གནད་དོན་ལ་དོ་སྣང་ཆེན་པོ་བྱས་པ་དང་། ཆོས་ལུགས་ལྟ་གྲུབ་མཁྲེགས་འཛིན་གྱི་སྤྱི་ཚོགས་ལ་དམིགས་བསལ་གཏོང་བའི་ཐད་ལ་བློ་འཚབ་ཞེ་དྲག་བྱེད་ཀྱི་འདུག། དེ་ནི་10པའི་བདུན་གྱི་སྔོན་ནས་དེ་འདྲ་ཡིན་པ་དང་། ད་ལྟ་དམག་འཁྲུག་གནས་སྟངས་ལ་གཞིགས་དུས་མི་མང་ལ་དོགས་འདྲི་ཆེ་རུ་འགྲོ་བའི་སྐབས་སུ་དམིགས་བསལ་གཏོང་རྒྱུ་དེ་མི་མང་སྤྱི་ཡོངས་ལ་བློ་མི་བདེ་བ་ཆགས་ཡོད་རེད་ཅེས་གསུངས་འདུག། ཨི་ཟི་རལ་རྒྱལ་ཁབ་ལོ་ངོ་75འི་སྔོན་ལ་བཙུགས་པའི་སྐབས་སུ་དམིགས་བསལ་ཆག་ཡང་གི་སྲིད་བྱུས་དེ་བཟོས་པའི་སྐབས་ལ་ལྟ་གྲུབ་མཁྲེགས་འཛིན་གྱི་སློབ་ཕྲུག་400ལ་དམིགས་བསལ་ཐོབ་ཡོད། འོན་ཀྱང་སྔ་ལོར་སློབ་ཕྲུག་16000ཟིན་ཡོད་པ་རེད། ཨི་ཟི་རལ་གྱི་ཆེས་མཐོའི་ཁྲིམས་ཁང་གིས་དམིགས་བསལ་གཏོང་བ་ནི་དབྱེ་འབྱེད་བཏང་པར་བརྩིས་ཏེ་གཞུང་བཟུང་མཁན་རིམ་པར་ལྟ་གྲུབ་མཁྲེགས་འཛིན་པ་རྣམས་དམག་མིར་བསྡུ་དགོས་པའི་ཐག་གཅོད་བསྐྱར་ནན་ཡང་དུ་གནང་འདུག། ཁྲིམས་ཁང་གིས་སྤྱི་ཟླ་3པ་འདི་རྫོགས་མཚམས་སུ་ཁྲིམས་ལ་བསྒྱུར་བཅོས་གཏོང་དགོས་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ལྟ་གྲུབ་མཁྲེགས་འཛིན་གྱི་ཚོགས་པ་རྣམས་ནི་སྲིད་བློན་ནེ་ཐན་ཡ་ཧུའི་མནའ་འབྲེལ་ཚོགས་པའི་གྲུབ་ཆ་གལ་ཆེན་ཞིག་ཆགས་ཡོད་པ་དང་། ཁོང་ཚོས་གལ་སྲིད་དམག་ནང་འགྲོ་མི་དགོས་པའི་དམིགས་བསལ་དེ་མེད་པ་བཟོས་ན་གཞུང་མགོ་རྟིང་སློག་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཇིའུ་ཆོས་ལུགས་ཀྱི་ལྟ་གྲུབ་མཁྲེགས་འཛིན་གྱི་ཆོས་བརྒྱུད་ཀྱི་འགོ་ཁྲིད་གཙོ་བོ་ཞིག་གིས་གལ་སྲིད་ཁོང་ཚོས་མི་རྣམས་དམག་མིར་བསྡུ་ཆེད་ཁྲིམས་འགྱུར་བ་གཏོང་ན་ཁོང་ཚོ་རྒྱལ་ཁབ་གཞན་ལ་སྤོ་རྒྱུ་ཡིན་ཞེས་བརྗོད་མྱོང་ཡོད་ལ། དམག་མི་བསྡུ་རྒྱུའི་སྲིད་ཇུས་ལ་ངོ་རྒོལ་ལས་འགུལ་ཁག་ཅིག་འཁྲུག་པོ་དང་ཁག་ཅིག་དྲག་པོར་གྱུར་ཡོད་པ་རེད། They want us. ཁོང་ཚོར་ང་ཚོ་ཆོས་ལུགས་པ་རྣམས་ཨི་ཟི་རལ་གྱི་དམག་ལ་གཏོང་འདོད་ཡོད་རེད། ཁོང་ཚོར་དམིགས་ཡུལ་གཅིག་ལས་མེད་པ་ནི་ང་ཚོ་ཆོས་བྱེད་མི་བཅུག་ཡ་དེ་རེད། བྱེད་དུས་ང་ཚོ་ཤི་འདོད་ཡོད། ང་ཚོ་བཙོན་ཁང་ནང་འགྲོ་དགོས་བྱུང་ན་ཡང་ཁྱད་མེད། ང་ཚོ་ཨི་ཟི་རལ་གྱི་དམག་མི་བྱེད་པ་ལས་ཤི་ན་དགའ་ས་རེད་ཅེས་བརྗོད་འདུག། Go to the Israeli army. ཇིའུ་ཆོས་ལུགས་ལྟ་གྲུབ་མཁྲེགས་འཛིན་གྱི་སྤྱི་ཚོགས་ནི་ཨི་ཟི་རལ་ལི་སྤྱི་ཚོགས་གཞན་དང་ལོགས་སུ་གནས་ཡོད། དམག་སྒར་ལ་འགྲོ་ན་གཞོན་པ་རྣམས་ཀྱི་ཆོས་དང་མཐུན་པའི་མི་ཚེ་སྐྱེལ་སྟངས་དེ་དོར་དགོས་ཆགས་རྒྱུ་རེད་ཅེས་བརྗོད་ཀྱི་ཡོད། འོན་ཀྱང་ཆོས་ལུགས་སྤྱི་ཚོགས་ཀྱི་མི་འགའ་ཤས་ཀྱིས་གལ་སྲིད་དམག་སྒར་གྱི་ཁོ་ཤར་གྱི་ཞལ་ལག་གནང་པ་ཡིན་ན་སྐྱེས་པ་དང་སྐྱེ་དམན་རྣམས་ལོགས་སུ་སྡོད་བཅུག་པ་ཡིན་ན་དམག་ཁོངས་སུ་འཛུལ་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད། It's not sustainable to hold. རྒྱལ་ཁབ་ཆུང་ཆུང་དེ་འདྲ་ཞིག་གི་ནང་ལ་སྤྱི་ཚོགས་ཤིག་གིས་དམག་སྒར་ནང་མི་འཛུལ་རྒྱུ་ནི་དམིགས་བསལ་སྤྱི་ཟླ་10པའི་ཚེས་7གྱི་རྗེས་ལ་ཡུན་གནས་ཐུབ་པའི་བྱེད་སྟངས་ཤིག་མ་རེད་ཅེས་བརྗོད་འདུག། ང་ཚོར་དམག་མི་དགོས་ཀྱི་རེད། དམག་སྒར་ལ་དམག་མི་དགོས་ཀྱི་རེད། བྱེད་དུས་ང་ཚོས་ཧ་རི་དིམ་རྣམས་གཞན་དང་གཅིག་མཚུངས་ངང་དམག་མིའི་ཁོངས་སུ་འཛུལ་རྒྱུར་ཐབས་ལམ་ཞིག་འཚོལ་དགོས་ཀྱི་རེད་ལ། ཁོང་ཚོའི་ངོ་བོ་དང་མི་ཚེ་སྐྱེལ་སྟངས་ཡང་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། Keep their identity and way of life. ཇིའུ་ཆོས་ལུགས་ཀྱི་ལྟ་གྲུབ་མཁྲེགས་འཛིན་པའི་སྐྱེས་པ་རྣམས་དམག་མི་ནང་འཛུལ་མི་དགོས་རྒྱུར་དམིགས་བསལ་གཏོང་བ་དེ་མཚམས་འཇོག་བྱེད་དགོས་མིན་ཐད་ལ་བགྲོ་གླེང་བྱེད་བཞིན་ཡོད་པ་དང་། ཡང་ཨི་ཟི་རལ་ལི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཟུར་འཇོག་དམག་མི་གཙོས་པའི་སྤྱི་ཡོངས་ཀྱི་དམག་མིའི་ཞབས་ཞུའི་དུས་ཚོད་རིང་དུ་གཏོང་རྒྱུའི་གྲོས་འཆར་བཏོན་ཡོད་པར་བརྟེན། སྐུ་ཞབས་ནེ་ཐན་ཡ་ཧུའི་གཞུང་ལ་ངོ་རྒོལ་གསར་དུ་བསླངས་པ་མ་ཟད། ཆོས་ལུགས་མཁྲེགས་འཛིན་གྱི་སྤྱི་ཚོགས་ཀྱིས་རྡོག་ཁྲེས་དེ་མཉམ་དུ་འཁུར་དགོས་ཀྱི་རེད་ཅེས་བསམ་ཚུལ་འདོན་མཁན་བྱུང་ཡོད་པ་རེད། ལིན་ཌ་གྷྲེ་སི་ཊིན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨུ་རུ་སུའི་ཛ་དྲག་མྱུར་སྐྱོབ་ལས་ཁུངས་ཀྱིས་རེས་གཟའ་མིག་དམར་གྱི་ཉིན་མོ་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་རྒྱལ་ས་མོ་སི་ཀོའི་ནང་ལ་རོལ་དབྱངས་ཚོགས་ཁང་ཞིག་གི་ནང་ལ་མེ་མདའ་དང་འབར་མདེལ་གྱི་གཏོར་རྒོལ་གྱི་ཁྲོད་དུ་མེ་སྐྱོན་བྱུང་བའི་རྗེས་འཇུག་ལས་དོན་དེ་དག་ལེགས་གྲུབ་བྱུང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་གཏོར་རྒོལ་གྱི་དོན་རྐྱེན་འདི་ཁ་ཆེ་རྒྱལ་ཁམས་འཇིགས་སྐུལ་རིང་ལུགས་པ་ཚོས་བྱས་ཡོད་པ་ངོས་འཛིན་གྱི་ཞོར་དུ། ཡུཀ་རེན་ལ་ཡང་སྐྱོན་འཛུགས་བྱེད་ཀྱི་ཡོད་པའི་སྐོར་ལ། ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་སྙན་ཞུ་གནང་གི་རེད། ཨུ་རུ་སུའི་ཛ་དྲག་མྱུར་སྐྱོབ་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་བརྙན་ཐུང་ཞིག་ཕྱིར་སྤེལ་བྱས་ཏེ། དེ་སྔ་མེ་མདའ་དང་འབར་མདེལ་གྱི་གཏོར་རྒོལ་ཁྲོད་མེ་སྐྱོན་བྱུང་ཡོད་པའི་མོ་སི་ཁོ་ཡི་རོལ་དབྱངས་སྤྲོ་ཚོགས་ཁང་གི་རྗེས་འཇུག་ལས་དོན་ཁག་ད་ཆ་ལེགས་པར་གྲུབ་ཡོད་པ་དང་། ཁོ་ཚོས་གཏོར་རྒོལ་བྱུང་སའི་ཡུལ་དངོས་སུ་ལས་མི་1000ལྷག་དང་འཕྲུལ་ཆས་300ལྷག་ཙམ་གྱི་མངགས་གཏོང་གིས་གྱང་རོ་དང་ཆག་འཕྲོ་གཙང་མ་བཟོས་ཡོད་པ་བརྗོད་འདུག། ད་ལན་གཏོར་རྒོལ་དོན་རྐྱེན་ཁྲོད་དུ་ཉུང་མཐར་ཡང་མི་139ལ་འཆི་སྐྱོན་དང་180ལྷག་ལ་རྨས་སྐྱོན་བྱུང་འདུག། ཨུ་རུ་སུ་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས་རེས་གཟའ་མིག་དམར་ཉིན་ལ་ད་ལན་གྱི་གཏོར་རྒོལ་དོན་རྐྱེན་ཁྲོད་དུ་ཡུ་ཁུ་རེན་དང་ཨ་མི་རི་ཁ། དབྱིན་ཇི་བཅས་མཉམ་ཞུགས་བྱས་ཡོད་སྲིད་པའི་དོགས་པ་ཡོད་ཅེས་བརྗོད་འདུག། В общем плане мы считаем, что они к этому причастны. ད་ལན་གྱི་གཏོར་རྒོལ་དེ་ནི་ཁ་ཆེ་ཐལ་སྤྱོད་ཚོགས་པས་གྲ་སྒྲིག་བྱས་པ་ཞིག་རེད་དེ། དེ་ལ་ནུབ་ཕྱོགས་ཀྱི་ཆེད་ལས་དམག་དཔུང་གིས་རམ་འདེགས་བྱས་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡུ་ཁུ་རེན་གྱི་དམིགས་བསལ་གྱི་ཞབས་ཞུ་ལས་རིགས་དེ་ད་ལན་དོན་རྐྱེན་དེ་དང་ཁ་ཐུག་འབྲེལ་བ་ཡོད་རེད། ཀིའེ་ཧྥི་ཕྱོགས་ནས་དཀྱིལ་ཤར་ཁུལ་གྱི་གནས་གང་རུང་ཞིག་ནས་ཁ་ཆེ་འཇིགས་སྐུལ་ཚོགས་པ་དེ་ལ་རོགས་སྐྱོར་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། ད་ལོ་དགུང་ལོ་72ཡིན་པའི་སེར་གི་བོ་ཏི་ནི་ཁོབ་ནི་2008ལོ་ནས་ཨུ་རུ་སུའི་གསང་བའི་ལས་ཁུངས་ཀྱི་འགན་འཛིན་བཞེས་ཡོད་པ་དང་། ཁོས་འདས་པའི་ལོ་20རིང་ལ་བྱུང་མྱོང་མེད་པའི་གཏོར་རྒོལ་གྱི་དོན་རྐྱེན་དེ་ལ། བཀའ་བཏང་མཁན་སུ་ཡིན་མིན་ད་དུང་གསལ་པོ་ཤེས་རྟོགས་བྱུང་ཐུབ་མེད་ཀྱང་། ཨུ་རུ་སུ་ཕྱོགས་ནས་དེ་ལ་རྒོལ་ལན་ནན་མོ་སློག་རྒྱུ་ཡིན་ཞེས་བརྗོད་འདུག། ཡང་ཡུ་ཁུ་རེན་ཕྱོགས་ནས་ནག་ཉེས་སྐྱོན་འཛུགས་དེ་ལ་ངོས་ལེན་རྩ་བ་ནས་བྱས་མེད་པ་དང་། ཨི་རག་དང་སི་རི་ཡ་ཁུལ་ལ་སྟངས་འཛིན་བྱ་རྒྱུའི་ཧམ་སེམས་བཅངས་མཁན་ཁ་ཆེ་དྲག་སྤྱོད་རྩ་འཛུགས་ཀྱིས་དེ་དོན་འགན་ལེན་འཁུར་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་2022ལོར་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་བཟུང་སྟེ། ཨུ་རུ་སུ་གཞུང་གིས་ཨ་མི་རི་ཁ་དང་དབྱིན་ཇི་ཚུད་པའི་ནུབ་ཕྱོགས་རྒྱལ་ཁབ་ཚོའི་དགྲ་ཁ་གཏད་ལ་བཞག་ཡོད་པ་དང་། དེ་སྔོན་2022ལོའི་ཕྱི་ཟླ་9པའི་ནང་དུ། སྦོལ་ཊིག་གི་བྱང་རྒྱུད་ཀྱི་རང་བྱུང་རླངས་ཀྱི་སྦུག་ལམ་ལ་འབར་གས་བྱུང་ཡོད་པ་དེ། ཨ་མི་རི་ཁ་དང་དབྱིན་ཇི་རྒྱལ་ཁབ་གཉིས་ཀྱིས་བསླངས་པ་རེད་ཅེས་ཐེངས་མང་པོ་སྐྱོན་འཛུགས་བྱས་ཡོད་ཀྱང་། ཝ་ཤིང་ཐན་དང་ལན་ཏན་ཕྱོགས་ནས་དེ་དོན་ངོས་ལེན་བྱས་མེད་པ་རེད། ཡང་རེས་གཟའ་ཟླ་བའི་ཉིན་ལ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཁ་ཆེ་ཐལ་སྤྱོད་ཚོགས་པ་དེ་ནི་གཏེ་བོ་ཡིན་པ་གསལ་སྟོན་བྱས་ཡོད་ཀྱང་། དོན་རྐྱེན་དེ་ནི་ཡུ་ཁུ་རེན་གྱི་བྱེད་སྟངས་དང་གཅིག་མཐུན་ཆགས་ཡོད་པ་རེད། དོན་རྐྱེན་དེ་བརྒྱུད་ནས་ཕྱོགས་ཁག་སུ་ལ་ཁེ་བཟང་རག་གི་ཡོད་མེད་དང་། བཀོད་ཁྱབ་བཏང་མཁན་སུ་ཡིན་མིན་ཐད་རྩད་གཅོད་ནན་མོ་བྱ་རྒྱུ་ཡིན། Это злодеяние может быть лишь звеном. དོན་རྐྱེན་དེ་ནི་གཅིག་བྱས་ན་2014ལོ་ནས་བཟུང་ནཱ་ཛི་ཀི་ཧྥུ་སྲིད་དབང་དང་ཨུ་རུ་སུའི་དགྲ་ཁ་གཏད་ཚོའི་འཆར་གཞིའི་རིམ་པའི་ནང་གི་ཆ་ཤས་ཤིག་ཡིན་སྲིད་པ་རེད་ཅེས་བརྗོད་འདུག་དེ་དང་ཆབས་ཅིག་མོ་སི་ཀོ་ས་གནས་ཁྲིམས་ཁང་ཞིག་གིས་རེས་གཟའ་ཟླ་བའི་ཉིན་ལ་དོགས་ཡོད་ཉེས་ཅན་ཐ་ཇིག་སི་ཐན་ནས་ཡིན་པའི་ཕ་བུ་གསུམ་འཛིན་བཟུང་བྱས་འདུག་དེའི་སྔོན་ཙམ་ལ་ཨུ་རུ་སུ་གཞུང་གིས་དོགས་ཡོད་ཉེས་ཅན་11འཛིན་བཟུང་བྱས་ཡོད་པ་དང་། དེའི་ནང་ནས་མི་བཞི་པོ་དེ་མེ་མདའ་བརྒྱབ་མཁན་ཡིན་པ་ར་འཕྲོད་བྱུང་འདུག་ཡང་ཧྥ་རན་སི་དང་ཨ་མི་རི་ཁས་ཁ་ཆེ་ཐལ་སྤྱོད་ཚོགས་པས་དེ་དོན་འགན་ལེན་འཁུར་དགོས་པའི་རེ་འབོད་བྱེད་བཞིན་པ་དང་། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་གྱིས་གལ་སྲིད་ཨུ་རུ་སུས་ཡུ་ཁུ་རེན་ལ་ལན་ཁག་དཀྲིས་པ་ཡིན་ན། དོན་མེད་སྡང་སེམས་ཆེ་རུ་འགྲོ་ནས་མཇུག་འབྲས་ཅི་འཕྲོ་ལོག་པ་འབྱུང་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག་གཏོར་རྒོལ་དོན་རྐྱེན་བྱུང་རྗེས་ཨུ་རུ་སུ་མི་སེར་བརྒྱ་ཕྲག་མང་པོ་གཏོར་རྒོལ་ཐེབས་སའི་རོལ་དབྱངས་ཚོམས་ཁང་གི་མདུན་དུ་ཡོང་ནས་འདས་པོ་ཚོ་ལ་མྱ་ངན་མཚོན་ཆེད་མེ་ཏོག་ཕུལ་གྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དབྱིན་ཇིའི་སྤྱི་ཁྱབ་སྲི་ཞུ་བསྟི་གནས་ཁང་གིས་དཔྱད་ཞིབ་བྱས་པར་གཞིགས་པ་ཡིན་ན། ཕྱི་ལོ་2022ཀྱི་ནང་ལ་ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཐོག་ལ་སྤྱི་ཡོངས་ཀྱི་བཙན་འཛུལ་འདི་བྱས་པའི་རྗེས་སུ། ཨུ་རུ་སུ་དང་དཔལ་འབྱོར་གྱི་འབྲེལ་ལམ་བཀག་སྡོམ་བྱེད་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཀྱང་། ནུབ་ཕྱོགས་པའི་རྒྱལ་ཁབ་མང་པོ་ཞིག་གིས་ད་ལྟ་ཡང་ཨུ་རུ་སུའི་རྡུལ་ཕྲན་ནུས་ཤུགས་ལ་རེ་ལྟོས་བྱེད་ཀྱི་ཡོད་པའི་སྐོར་ལ། དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཧྥ་རན་སི་ལ་ཉིང་རྡུལ་གློག་ཐུབ་56ཡོད་པ་གི་གློག་འདོན་ཚད་རྒྱལ་ཡོངས་ཀྱི་གསུམ་ཆ་གི་གཉིས་ཟིན་འདུག་དབྱིན་ཇིའི་རོ་ཡོ་མཉམ་འབྲེལ་ཞིབ་འཇུག་ཁང་གི་སྙན་ཐོ་ལྟར་ན། རྒྱལ་ཁབ་འདི་ཡང་ཨུ་རུ་སུའི་ཉིང་རྡུལ་འབར་རྫས་བཙོང་སའི་ཚོང་མགྲོན་གཙོ་བོ་རུ་གྱུར་ཡོད་པ་རེད། སྤྱིར་བཏང་རྒྱལ་ཁབ་མང་པོས་ཨུ་རུ་སུ་དང་དཔལ་འབྱོར་གྱི་འབྲེལ་ལམ་བཅད་ཡོད་ན་ཡང་། ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གིས་སྔར་བཞིན་ཨུ་རུ་སུའི་ཉིང་རྡུལ་འབར་རྫས་ལ་བརྟེན་ནས་གློག་འདོན་བཞིན་པ་རེད། Imports into France from Russia. 2022ལོའི་ལོ་འགོ་ནས་བཟུང་ཧྥ་རན་སིས་ཨུ་རུ་སུ་ནས་ཉིང་རྡུལ་ནུས་རྫས་ནང་འདྲེན་བྱ་རྒྱུ་མང་རུ་ཕྱིན་ནས་ད་ལྟ་184ཟིན་འདུག་ཧྥ་རན་སིའི་གློག་འདོན་སྤྱི་གཉེར་ཁང་། EDF ཅེས་པས་ཐ་ན་ཨུ་རུ་སུའི་ཉིང་རྡུལ་སྤྱི་གཉེར་ཁང་རོ་ས་ཁྲོམ་དང་མཉམ་འབྲེལ་གྱིས་འཇར་མན་གྱི་ས་ཁུལ་ཞིག་ཏུ་ཉིང་རྡུལ་ནུས་རྫས་ལས་སྣོན་བྱེད་ཀྱི་ཡོད་པ་རེད། དེ་ཡང་ཧྥ་རན་སི་གཅིག་པུ་མིན་པར་ཨུ་རུ་སུས་ཨ་རི་དང་འཇར་མན། ནེ་དར་ལེནཌ་བཅས་ལ་ཡང་ནུས་རྫས་དེའི་རིགས་ཕྱིར་གཏོང་བྱ་བཞིན་པ་སྙན་ཐོ་གི་ནང་འཁོད་ཡོད་པ་རེད། Russia is still the biggest exporter of ཨུ་རུ་སུ་སྔར་བཞིན་འཛམ་གླིང་སྟེང་གི་ཉིང་རྡུལ་ནུས་རྫས་ཕྱིར་གཏོང་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་རེད་ལ། འཛམ་གླིང་ཡོངས་ཀྱི་84གི་ཚད་ཟིན་ཡོད་པ་རེད། 2021གི་ལོ་ཉི་ཧོང་གི་ཧྥུ་ཁུ་ཤི་མ་གི་ཉིང་རྡུལ་གློག་ཐུབ་གཏོར་བའི་རྗེས་སུ་འཛམ་གླིང་ཡོངས་ཉིང་རྡུལ་གློག་འདོན་ལ་དོ་སྣང་ཆུང་རུ་ཕྱིན། ཡིན་ན་ཡང་རྒྱལ་ཁབ་མང་པོས་སོལ་རླངས་མེད་པའི་བཟོ་ལས་གཉེར་བཞིན་པ་དང་བསྟུན་ནས་འདིའི་ཐད་བསྐྱར་དུ་བསམ་བློ་གཏོང་དགོས་བྱུང་བ་དང་། ཉེ་ཆར་སྦར་སོར་སར་ཚོགས་པའི་རྡུལ་ནུས་དང་འབྲེལ་བའི་ཚོགས་ཐོག་ཏུ་འགོ་ཁྲིད་ཁག་ཅིག་གིས་ཉིང་རྡུལ་གློག་འདོན་གྱི་ཐད་མ་རྩ་གཏོང་རྒྱུའི་འབོད་སྐུལ་བྱས་འདུག To adapt supply chains as fast as possible and also there to ཚོང་གི་འཁོར་རྒྱུག་སྙོམས་སྒྲིག་བྱས་ནས་ཨུ་རུ་སུ་དང་ཚོང་ལམ་གཅོད་དགོས། ཡིན་ན་ཡང་ང་ཚོའི་གནས་སྟངས་ཡང་དོ་སྙོམས་པོ་ཡོང་དགོས་ཏེ། གལ་ཏེ་ང་ཚོས་དབྱང་གཉིས་སོལ་རྫས་ཉུང་རུ་གཏོང་ཚེ། ང་ཚོས་ཉིང་རྡུལ་ནུས་པའི་གློག་འདོན་རྒྱུར་ཁག་ཐེག་བྱ་དགོས་པ་རེད་ཟེར། རོ་ཡོ་ཞིབ་འཇུག་ཁང་གིས་ཚོད་དཔག་བྱས་པ་ལྟར་ན། 2023གི་ལོར་ཨུ་རུ་སུས་འཛམ་གླིང་ཡོངས་སུ་ཨ་སྒོར་དུང་ཕྱུར་27གྱི་ཉིང་རྡུལ་ནུས་རྫས་བཙོངས་ཤིང་། རྒྱ་ནག་ལ་ཡང་ཕྱིར་གཏོང་བྱ་རྒྱུ་མང་རུ་ཕྱིན་ཡོད་པས། རྒྱ་ནག་གིས་ཨུ་རུ་སུའི་ཉིང་རྡུལ་ནུས་རྫས་སྤྱད་ནས་ཚོང་འཕར་མ་ཞིག་རྒྱག་གི་ཡོད་པའི་དོགས་པ་བྱེད་མཁན་ཡང་ཡོད་པ་རེད། Sanctions need to be, or any kind of restrictions need to be multilateral. ཆད་རྒྱ་བྱ་རྒྱུས་མཚོན་པའི་སྟངས་འཛིན་གྱི་རིགས་བྱ་རྒྱུ་གལ་ཆེན་པོ་རེད། དེ་མིན་ཉིང་རྡུལ་ནུས་རྫས་དང་འབར་རྫས་རིགས་ཀྱི་ཚོང་གི་འཁོར་རྒྱུག་གི་རིམ་པ་རྙོག་འཛིང་ཆེན་པོ་ཡིན་པས། ཨུ་རུ་སུས་འདི་དག་སྤྱད་དེ་མུ་མཐུད་ནས་ནུབ་ཕྱོགས་ཀྱི་ཁྲོམ་ར་གི་ནང་འཛུལ་ཐབས་བྱེད་ཀྱི་ཡོད་པ་རེད་ཟེར། Continue accessing Western markets. ནུབ་ཕྱོགས་རྒྱལ་ཁབ་དག་གིས་ཉིང་རྡུལ་ནུས་པའི་ཐད་རང་སྟོབས་རང་སྤེལ་བྱ་བཞིན་པ་དང་། ཉིང་རྡུལ་བཟོ་ལས་ཐད་ཀྱི་སྙན་ཐོ་ལྟར་ན། ཧྥ་རན་སིའི་ཉིང་རྡུལ་ནུས་རྫས་ཀྱི་ཚད་30གི་ཡན་དུ་སྤར་རྒྱུ་ཡིན་པ་དང་། ཨ་རི་དང་ཡུ་ཁུ་རེན་གྱི་སྤྱི་གཉེར་ཁང་ནས་ཀྱང་སི་ཝེ་ཌེན་གྱི་ས་ཁུལ་ཞིག་ཏུ་ཉིང་རྡུལ་འབར་རྫས་བཟོ་རྒྱུའི་འཆར་གཞི་ཡོད་པ་རེད། བལ་ཡུལ་གྱི་ནང་ལ་མགྱོགས་ལམ་དང་གནམ་ཐང་འཛུགས་སྐྲུན་གྱི་ལས་གཞི་ཁག་ད་དུང་ཡང་ལེགས་གྲུབ་བྱུང་མེད་ཀྱང་། རྒྱ་དཀར་ནག་གཉིས་ཀྱི་གཞི་རྩའི་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་འདི་དག་ལ་བརྟེན་ནས་ཧི་མ་ལ་ཡའི་རི་རྒྱུད་ མངའ་ཁུལ་འདིའི་ནང་ལ་སོ་སོའི་ཤུགས་རྐྱེན་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་པ་དང་དུས་མཉམ་དུ་བལ་ཡུལ་གཞུང་གིས་ཀྱང་རྒྱ་དཀར་ནག་གཉིས་དང་འབྲེལ་ལམ་འཛུགས་ཕྱོགས་ཀྱི་ཐད་ལ་དོ་མཉམ་དང་བར་གནས་ཀྱི་སྲིད་བྱུས་ཤིག་འཛིན་ཐབས་བྱེད་ཀྱི་ཡོད་ཀྱང་། བལ་ཡུལ་གྱི་མི་མང་ཚོས་འདིའི་ཐད་ལ་ཡིད་ཐང་ཆད་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཀྱག་ཀྱོག་ཆེ་ཞིང་ཐལ་རྡུལ་ལང་ལོང་དུ་འཚུབ་བཞིན་པའི་ལམ་ཁ་དེ་མ་གཞི་ཟེར་ན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནས་ཐེ་ར་བར་གྱི་མགྱོགས་ལམ་ཡིན་དགོས་རེད་དེ། དོན་དངོས་ཐོག་ལ་རྒྱལ་ས་ཀ་ཐ་མན་ཌུ་ནས་ལྷོ་རྒྱུད་ས་ཁུལ་གཉིས་འབྲེལ་སའི་མགྱོགས་ལམ་འཛུགས་སྐྲུན་གྱི་ལས་གཞི་དེ་ད་བར་བཞི་ཆ་1་ཙམ་ལས་ཚར་ཐུབ་མེད་པ་རེད། འབྲེལ་ཡོད་དཔོན་རིགས་ཚོས་ལས་གཞི་དེ་2027་ལོར་གཞི་ནས་ལེགས་གྲུབ་ཡོང་ཐུབ་སྲིད་པ་རེད་ཅེས་འགྲེལ་བརྗོད་བྱེད་བཞིན་ཡོད་ཀྱང་། ལམ་གཡས་གཡོན་དེ་གའི་ས་གནས་མི་མང་ཚོས་ལས་གཞི་དེ་ལ་ཡིད་ཐང་ཆད་ཡོང་དགོས་པ་རེད་འདུག། लागि चाहिँ हुनुपर्ने। हामी འཛུགས་སྐྲུན་དེ་གང་མགྱོགས་མགྱོགས་བྱེད་ཐུབ་པ་ཡིན་ན་ས་གནས་མི་ཚོའི་འཚོ་བ་ཡང་དེ་མཚུངས་ཀྱི་ཡར་རྒྱས་མགྱོགས་པོ་འགྲོ་ཐུབ་ཀྱི་རེད། ཡིན་ནའི་དོན་དངོས་ཐོག་ལ་དེང་སང་ལམ་ཁ་གཡས་གཡོན་ཚང་མ་ཐལ་བ་རེད། ང་ཚོའི་ནང་ལ་ཡང་རླུང་གིས་ཐལ་བ་ཁྱེར་ཡོང་གི་འདུག། སྒོ་ཕྱུགས་སེམས་ཅན་གྱི་གཟན་ཆག་ནང་ལ་ཡང་ཐལ་བ་ཚུད་ཡོང་གི་འདུག། खानामा पनि त्यही धुलो। རྒྱ་གར་དང་རྒྱ་ནག་གཉིས་ནས་ལས་གཞི་གསར་སྤེལ་དང་མ་རྩ་འཛུགས་འཇོག་བྱས་པ་སོགས་ལ་བརྟེན་ནས་སོ་སོའི་ཤུགས་རྐྱེན་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་ཡོད་པ་དང་། ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་རྒྱལ་ཁབ་བལ་ཡུལ་ནི་རྒྱ་དཀར་ནག་གཉིས་ལ་མཚོན་ན་འཐབ་ཇུས་ཐོག་ལ་གལ་གནད་ཅན་གྱི་རྒྱལ་ཁབ་ཞིག་ཆགས་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཚོས་བལ་ཡུལ་གཞུང་གིས་ཀྱང་གང་ཐུབ་ཐུབ་བར་གནས་ཀྱི་སྲིད་བྱུས་འཛིན་ཐབས་བྱེད་བཞིན་པ་རེད་ཅེས་བརྗོད་འདུག། They just ཁོ་ཚོས་སོ་སོའི་ཁེ་ཕན་གཞི་བཞག་གི་ལས་ཀ་ལས་ཀྱི་རེད། རྒྱ་དཀར་ནག་རྒྱལ་ཁབ་གཉིས་ནས་སོ་སོའི་ཁེ་ཕན་དེ་ཨང་དང་པོ་ལ་བཞག་གི་རེད། དེ་བས་ང་ཚོས་ཁོ་ཚོའི་ས་ནས་རོགས་སྐྱོར་དང་ལེན་བྱེད་དུས་རྒྱབ་ལོགས་ཀྱི་གནས་སྟངས་ཚང་མ་ཤེས་རྟོགས་ཡོང་དགོས་ཀྱི་རེད། ང་ཚོའི་ས་ཁམས་ཆབ་སྲིད་ཀྱི་དཀའ་རྙོག་ནང་དུ་ཚུད་འདོད་མེད། དེ་ཡང་སྤོག་ར་རྒྱལ་སྤྱིའི་གནམ་ཐང་ནི་བལ་ཡུལ་ནང་གི་ཡུལ་སྐོར་ལྟེ་གནས་གྲགས་ཆེ་ཤོས་ཤིག་ཡིན་པ་དང་། གནམ་ཐང་དེ་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞིའི་འོག་རྒྱ་ནག་གིས་མ་རྩ་བེད་སྤྱོད་བཏང་ནས་བརྒྱབ་སྟེ་2023་ལོའི་སྤྱི་ཟླ་དང་པོ་ཡི་ནང་དངོས་སུ་བེད་སྤྱོད་གཏོང་འགོ་ཚུགས་པ་ཞིག་རེད། ཡིན་ནའི་ད་བར་གནམ་ཐང་དེས་རྒྱལ་སྤྱིའི་དུས་གཏན་གནམ་གྲུ་འཕུར་སྐྱོད་ཀྱི་ལས་རིགས་སྒོ་ཕྱེ་མྱོང་མེད་པ་རེད། ས་གནས་བརྒྱུད་ལམ་ཁག་གིས་དེ་ནི་གནམ་ཐང་དེ་དང་རྒྱ་ནག་བར་འབྲེལ་བ་དམ་པོ་ཡོད་པའི་རྐྱེན་ལས། རྒྱ་གར་ཕྱོགས་ནས་བལ་ཡུལ་ནང་གི་གནམ་ཐང་དུ་གནམ་གྲུ་འཕུར་སྐྱོད་བྱེད་ཆོག་མིན་ཐད་ལ་ཡིད་གཉིས་ཐེ་ཚོམ་བྱེད་དགོས་པ་རེད་ཅེས་བརྗོད་འདུག། ཀ་ཐ་མན་ཌུ་དྲ་ཚགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ད་ལྟ་ཉུང་མཐའ་ཡང་རྒྱ་ནག་གི་རྒྱབ་སྐྱོར་ཡོད་པའི་འཛུགས་སྐྲུན་ལས་གཞི་དྲུག་ཕར་འགྱངས་བྱས་ཡོད་པ་དང་། སྲིད་དོན་དབྱེ་ཞིབ་པ་ཚོས་བལ་ཡུལ་གཞུང་གིས་ཀྱང་ད་ལྟ་རྒྱ་ནག་གི་ལས་གཞི་དེ་དག་ལ་དོགས་ཟོན་བྱེད་འགོ་ཚུགས་ཏེ། རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་གཏོང་རྒྱུར་བློ་འཚབ་ཡོང་གི་ཡོད་སྟབས། རྒྱ་གར་དེ་བལ་ཡུལ་དང་མཉམ་ལས་བྱེད་ས་ཡི་མཐུན་གྲོགས་བཟང་པོ་ཞིག་འདོད་དགོས་པ་རེད་ཅེས་བརྗོད་འདུག། We are situated in between two giant countries. ང་ཚོ་རྒྱལ་ཁབ་ཆེན་པོ་གཉིས་ཀྱི་བར་དུ་ལ་གནས་བསྡད་ཡོད་ཙང་། རྒྱ་དཀར་ནག་གཉིས་ཀྱི་ལག་རྩལ་དང་ཐོན་ཁུངས་ལ་མི་བརྟེན་རང་བརྟེན་རེད། ཡིན་ནའི་ས་ཁམས་དང་ལོ་རྒྱུས། ཆོས་ལུགས་སོགས་ཀྱི་ཆ་ནས་ང་ཚོ་དེ་རྒྱ་ནག་ཟེར་བ་ལས་རྒྱ་གར་དང་ཐག་ཉེ་པོ་རེད། དེ་ཡང་ངེས་པར་དུ་མཁྱེན་དགོས་རེད། ཡང་དེ་དང་མཉམ་དུ་ང་ཚོ་རྒྱ་གར་དང་འབྲེལ་ལམ་འཛུགས་ཕྱོགས་དེ་རྒྱ་ནག་ཕྱོགས་ལ་ཤུགས་རྐྱེན་ངན་པ་མི་ཡོང་བ་ཅིག་བྱ་དགོས་རེད། Give any negative impact to China. བལ་ཡུལ་གཞུང་གིས་དོ་མཉམ་དང་བར་གནས་ཀྱི་སྲིད་བྱུས་འཛིན་བཞིན་པ་དང་བསྟུན་ནས། རྒྱ་ནག་དང་བལ་ཡུལ་གཉིས་མཉམ་ལས་ཐོག་ནས་རྒྱལ་ས་ཀ་ཐ་མན་ཌུ་གཡས་གཡོན་གྱི་གཞུང་ལམ་དེ་རྒྱ་སྐྱེད་བཏང་ཐུབ་པ་དེ་ལ་གཞུང་ལམ་ཉེ་འཁོར་གྱི་ཁེ་ལས་པ་ཚོས་དགའ་བསུ་བྱས་འདུག། ད་ལྟ་འདི་ལ་ལྷམ་གྱི་ཚོང་ར་དང་མགྲོན་ཁང་། ཁ་པར་བཙོང་ས་སོགས་ཚོང་ཁང་མང་པོ་ཞིག་སྒོ་ཕྱེ་ཡོད་རེད། ཚོང་ཁང་རྙིང་པ་དེ་ཚོས་ཡང་བཟོ་བཅོས་བརྒྱབ་ནས་གསར་པ་འདྲ་པོ་བཟོས་ཚར་རེད། དེ་སྔ་ཚོང་ཁང་སྟོང་པ་མང་པོ་ཞིག་ད་ལྟ་མི་ཡིས་ཁེངས་བསྡད་འདུག། དེ་ཡང་འཛུགས་སྐྲུན་ལས་གཞི་མང་པོ་ཞིག་ཕར་འགྱངས་བྱས་ཡོད་པ་དང་བསྟུན་ནས། རྒྱ་དཀར་ནག་གཉིས་ནས་བལ་ཡུལ་དུ་མི་སེམས་འགུག་ཐབས་དང་བསམ་བློའི་འདུ་ཤེས། དེ་བཞིན་རྨང་གཞི་འཛུགས་སྐྲུན་སོགས་ཁྱབ་ཁོངས་འདྲ་མིན་ནང་ནས་སོ་སོའི་སྟོབས་ཤུགས་རྒྱ་སྐྱེད་གཏོང་ཐབས་ཀྱི་འབད་བརྩོན་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རི་ཝིལ་ཁིན་སི་ལགས་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་གཟིགས་ཞིབ་གནང་བའི་རྗེས་སུ་ཐའེ་ཝན་རྒྱལ་ནང་དུ་བཟོ་སྐྲུན་བྱས་པའི་གྲུ་གཟིངས་གཉིས་ཐའེ་ཝན་གྱི་མཚོ་དམག་ལ་རྩིས་སྤྲོད་བྱས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་མཚོ་དམག་གྲུ་གཟིངས་དེ་གཉིས་གཉེར་གཏོད་ཀྱི་མཛད་སྒོའི་ཐོག་ལ་གསུང་བཤད་ཀྱི་ནང་། མཚོ་དམག་གྲུ་གཟིངས་གསར་པ་འདི་གཉིས་ཀྱིས་ཐའེ་ཝན་གྱིས་རང་ཉིད་ཀྱི་མཚོ་དམག་གྲུ་གཟིངས་བཟོ་སྐྲུན་བྱེད་རྒྱུའི་ནུས་པ་དེ་དག་གསལ་སྟོན་བྱེད་ཀྱི་ཡོད་པ་མ་ཟད། ང་ཚོས་རང་དབང་དང་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་འདི་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཚའེ་ཡིང་ཝེན་གྱིས་གསུངས་དོན་དུ། མཚོ་དམག་གྲུ་གཟིངས་དེ་གཉིས་ཀྱིས་ཐའེ་ཝན་རྒྱལ་ནང་དུ་འཕྲུལ་རིག་ནུས་ཤུགས་ལྡན་པའི་མཚོ་དམག་གྲུ་གཟིངས་ཐེངས་དང་པོ་དེ་དག་བཟོ་སྐྲུན་བྱ་རྒྱུར་དམིགས་པའི་ལས་གཞི་དེ་མཇུག་སྒྲིལ་བྱས་པ་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཏི་ནན་མར་ཀོས་ཀྱིས་རྒྱལ་ས་མ་ནི་ལའི་ནང་ལ་གཟིགས་སྐོར་དུ་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ལ་ཕེབས་བསུ་ཞུས་ཡོད་པ་རེད། ཧྥི་ལི་པིན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོ་དང་མཉམ་དུ་རྒྱལ་ཁབ་ཕན་ཚུན་གྱི་དབར་འབྲེལ་བ་དང་། མཚོ་ཐོག་གི་བདེ་འཇགས་ཀྱི་གནས་ཚུལ་དང་བདེ་འཇགས་སྲུང་སྐྱོབ་དང་དཔལ་འབྱོར་ལས་དོན་མཉམ་འབྲེལ་གྱི་བརྒྱུད་ནས་མངའ་ཁུལ་འདིའི་ནང་ལ་ཞི་བདེ་གོང་འཕེལ་གཏོང་རྒྱུ་སོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་རྒྱུ་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཆེས་མཐོའི་ཁྲིམས་ཁང་ཞིག་གིས་ཝི་ཀི་ལིགས་དྲ་ལམ་གསར་གཏོད་བྱེད་མཁན་ཇུ་ལིན་ཨ་སན་ཇི་ཨ་མི་རི་ཀར་ཕྱིར་ལོག་རྩིས་སྤྲོད་བྱ་རྒྱུ་དེ་རེ་ཞིག་ངང་འཐེན་གནང་སྟེ། ཁོང་ཕྱིར་ལོག་མ་བྱས་པའི་སྔོན་ལ་ཨ་མི་རི་ཀས་ཁོང་གི་ཐོག་ལ་སྲོག་ཐོག་ཁྲིམས་གཅོད་བྱ་རྒྱུ་མིན་པའི་ཁས་ལེན་བྱེད་དགོས་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་ཁྲིམས་འཛུགས་པ་ཚོས་ཇུ་ལིན་ཨ་སན་ཇེ་ཡིས་ཨ་མི་རི་ཀའི་གཞུང་གི་དམག་དོན་དང་ཕྱི་འབྲེལ་གྱི་གསང་བའི་གནས་ཚུལ་རྒྱ་ཆེ་ཞིག་ཕྱིར་བསྒྲགས་བྱས་པ་དེ་དང་འབྲེལ་ཡོད་ཁོང་གི་ཐོག་ལ་ནག་ཉེས་དོན་ཚན་18་ཉེས་འཛུགས་བྱས་ཡོད་པ་རེད། ཨ་སན་ཇེ་གི་བཟའ་ཟླ་སི་ཊེ་ལ་ཡིས་དབྱིན་ཇིའི་ཁྲིམས་ཁང་གི་ཐག་གཅོད་དེ་ལ་བསྔགས་བརྗོད་དང་འབྲེལ། Now, the UK courts have invited ཨ་མི་རི་ཀའི་གཞུང་གིས་ཁོང་གི་ཐོག་ལ་སྲོག་ཐོག་ཁྲིམས་གཅོད་བྱ་རྒྱུ་མིན་པའི་ཁས་ལེན་དེ་གཅིག་པུ་མ་ཡིན་པར། ཁོང་གི་ཐོག་ལ་ཉེས་འཛུགས་ཀྱི་གྱོད་གཞི་དེ་རྩ་བ་ནས་ཕྱིར་འཐེན་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། should never have been brought. ཨ་མི་རི་ཀའི་གཞུང་གིས་ཇུ་ལིན་ཨ་སན་ཇེ་ཡིས་ཝི་ཀི་ལིགས་བརྒྱུད་ནས་ཨ་མི་རི་ཀའི་གཞུང་གི་གསང་བ་ཕྱིར་བསྒྲགས་བྱས་ཏེ། ཨ་མི་རི་ཀའི་གཞུང་གི་གསང་བའི་ལས་བྱེད་མང་པོ་ཞིག་གི་ཚེ་སྲོག་ལ་ཉེན་ཁ་བཟོས་པ་དེ་ནི་ཁྲིམས་འགལ་གྱི་བྱ་སྤྱོད་ཚབས་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ཡོངས་མི་མང་ས་ཡ་མང་པོས་དགའ་སྟོན་གྱི་གླུ་གར་འཁྲབ་པ་དང་། དམིགས་བསལ་གྱི་ཁ་ཟས་འདྲ་མིན་ལོངས་སུ་སྤྱོད་པ་དང་། ཚོན་མདོག་དམར་སེར་དང་སྔོན་པོ་ལྗང་ཁུ་སོགས་ནམ་མཁར་གཏོར་ནས་ཕན་ཚུན་གྱི་གདོང་ལ་བྱུག་རེས་བྱས་པ་སོགས་བྱས་ནས། དགའ་སྤྲོའི་རྣམ་པས་ཁེངས་ཤིང་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཧོ་ལི་དེ་སྲུང་བརྩི་ཞུས་ཡོད་པ་རེད། ཡོངས་གྲགས་སུ་ཧིན་རྡུའི་ཚོན་མདོག་དགའ་སྟོན་གྱི་དུས་ཆེན་ཞེས་འབོད་པ་འདི་ཡིས། རྒྱ་གར་གཙོ་བོར་གྱུར་པའི་བལ་ཡུལ་དང་། དེ་མིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་དང་། རྒྱལ་ཁབ་འདི་དག་གི་ཕྱིར་སྡོད་མི་མང་བཅས་ཚང་མས་སྲུང་བརྩི་བྱེད་ཀྱི་ཡོད་པ་དང་། ལོ་འདིའི་དཔྱིད་ཀའི་ནམ་དུས་གསར་དུ་འཆར་བའི་དུས་རིམ་དེ་ཡང་མཚོན་གྱི་ཡོད་པ་རེད། ཧིན་རྡུ་ཆོས་ལུགས་ལྟར་བྱས་པ་ཡིན་ན། དུས་ཆེན་འདི་ནི་ཧིན་རྡུའི་ལྷ་ཀྲིཤ་ན་དང་ཁོང་གི་བདག་མོ་རཱ་དྷ་གཉིས་ཀྱི་དབར་ལ་བརྩེ་དུང་ལ་རྗེས་དྲན་དགའ་སྟོན་བྱེད་བཞིན་དུ། གསར་སྐྱེས་དང་བསྐྱར་གསོ། བཟང་ཕྱོགས་ཀྱི་འདུ་ཤེས་སླར་གསོ་དང་ངན་པའི་ཕྱོགས་ལ་ཕམ་ཉེས་ཀྱི་དུས་ཆེན་ཞིག་མཚོན་གྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།